རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐོག་ལ། འཛམ་གླིང་གི་ཡུལ་གྲུ་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས། བོད་མིའི་རང་དབང་སྒེར་ལངས་ཐེངས་62པ་སྲུང་བརྩི་ཞུ་དང་ཞུ་མུས་རེད། ཨ་མི་རི་ཀ་དང་ཡུ་རོབ་ཁུལ་ནས་མཚོན་ན། སུད་སི་ནས་ལས་འགུལ་ག་འདྲས་གོ་སྒྲིག་བྱས་ཡོད་མེད་དང་། ཡང་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ཁུལ་ནས་གསུམ་བཅུའི་དུས་དྲན་གྱི་རང་དབང་སྒེར་ལངས་ཀྱི་ལས་འགུལ་ག་འདྲས་གོ་སྒྲིག་བྱས་ཡོད་མེད་སྐོར་ལ། ས་གནས་ནས་ལས་འགུལ་གོ་སྒྲིག་བྱེད་མཁན་ཁག་ཅིག་ལ་གླེང་མོལ་ཞུ་གི་ཡིན། སུད་སི་གྲོང་ཁྱེར་ཛུ་རིག་ནས་གསུམ་བཅུའི་དུས་དྲན་ལས་འགུལ་གོ་སྒྲིག་བྱེད་མཁན་དང་། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཟུར་པ་མཚམས་མདའ་ནོར་བུ་ལགས་མཉམ་ཞུགས་གནང་གི་ཡོད། དེ་ག་ནང་བཞིན་གྲོང་ཁྱེར་ནིའུ་ཡོག་ནས་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཞོན་པ་སྒང་ནེ་ཡེ་ཤེས་འཇིགས་མེད་ལགས་དང་། དྲུང་ཆེ་བློ་བཟང་ཚེ་རིང་ལགས་རྣམ་པ་གཉིས་མཉམ་ཞུགས་གནང་གི་ཡོད། རྣམ་པ་གསུམ་ཀ་ང་ཚོའི་ལས་རིམ་ཐོག་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་། ཐོག་མ་དེ་བློ་བཟང་ཚེ་རིང་ལགས། ནིའུ་ཡོག་ནིའུ་ཇར་སི་ཁུལ་དུ་གསུམ་བཅུའི་དུས་དྲན་སྒེར་ལངས་ཀྱི་ལས་འགུལ་ག་འདྲས་ཅིག་གོ་སྒྲིག་གནང་ཡོད་རེད། ཐོག་མ་དེ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་དེ་ནིའུ་ཡོག་དང་ནིའུ་ཇར་སི་མངའ་ཁུལ་ལ་གསུམ་བཅུའི་དུས་དྲན་ད་ཐེངས་ད་ལོ་62པ་དེ་ཚོགས་པ་ཁག་ཆེ་ཁག་བདུན་ནས་མཉམ་རུབ་ཐོག་འདི་སོང་སྲུང་བརྩི་ཞུ་ཡ་གཏན་འཁེལ་བསྡད་ཡོད། ཨ་ནི་ང་ཚོ་འདི་སྔ་རྗེས་ང་ཚོ་ཚོགས་འདུ་ཁག་ཐེངས་གཉིས་གསུམ་དུ་འཛོམས་ནས་གྲོས་ཆོད་དུ་ཐག་གཅོད་གནང་རེད། ཨ་ནི་འདིའི་ནང་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་བྱས། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་བྱས། བྱང་ཨ་རིའི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་བྱས། བྱང་ཨ་རིའི་ས་གནས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་བྱས། བྱང་ཨ་རིའི་མདོ་སྨད་ཆོལ་ཁ་བྱས། ཨ་བོད་མཛའ་འབྲེལ་ཚོགས་པ་བྱས། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་མཉམ་རུབ་ཀྱིས་དུས་སུ་མ་སྲུང་བརྩི་ཞུ་གི་ཡོད། ཨ་ནི་ཐོག་མའི་སྔ་དྲོའི་མཛད་སྒོ་དེ་ང་ཚོ་ཆུ་ཚོད་9དང་ཕྱེད་ཀའི་ཐོག་ལ་མི་མང་ཚང་མ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ་འཛོམས་ནས། ཨ་ནི་ད་མཛད་སྒོ་གི་འགྲོ་སྟངས་ནང་བཞིན་མི་མང་ལངས་གླུ་དང་གསུམ་བཅུའི་དྲན་གླུ་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་དེ་ཚོ་མར་ཕུལ་བྱས། ཨ་ནི་ང་ཚོ་སྐུ་མགྲོན་ཁ་ཤས་དུ་གདན་འདྲེན་ཞུས་ཡོད། ཨ་ནི་སྔ་དྲོའི་མཛད་སྒོ་དེ་དེ་ནས་ཆུ་ཚོད་དང་པོ་ལ་ཚར་ན། ཨ་ནི་དང་པོ་ནས་ང་ཚོ་མི་མང་ཚང་མ་ཨ་ནི་རྒྱ་མི་གཞུང་ཚབ་བར་དུ་ཨ་ནི་རུ་སྒྲིག་གི་སྐད་འབོད་ཐོག་མང་དུ་སྤྲོད་འདུག་གཏན་འཁེལ་བསྡད་ཡོད། བློ་བཟང་ཚེ་རིང་ལགས། ད་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ལས་འགུལ་འདི་ད་ཇི་མ་ཇི་བཞིན་ད་ཚང་མ་གསུང་ཐུབ་མ་རེད། དུས་ཚོད་ཐུང་ཐུང་ལས་ཡོད་མ་རེད། མཛད་རིམ་འདིའི་ཐོག་ལ་མི་སྣ་སུ་སུ་ཕེབས་ཀྱི་ཡོད་རེད། ཨ་ནི་ཞོགས་ཀས་དང་དགོང་དག་ས་ཆ་མ་འདྲ་བ་ག་བ་ལ་ཕེབས་ཀྱི་ཡོད་རེད། འདི་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སེ། སྔ་དྲོའི་མཛད་རིམ་ཐོག་ལ་ང་ཚོའི་མི་སྣ་གཙོ་བོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་འདུག་ཕེབས་གནང་གི་ཡོད། ཨ་ནི་འདི་གི་སྒང་ལ་ང་ཚོའི་གི་ས་གནས་ས་ཐོག་གི་སྐུ་མགྲོན་མང་པོ་ཅིག་གདན་འདྲེན་ཞུས་ཡོད། དེ་སྐབས་མཚམས་དེ་ལ་ད་ཅིག་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འགྲུལ་བསྐྱོད་ཁག་པོ་ཡོད་ཙང་ཁོང་ཚོ་ཕེབས་ཐུབ་མ་སོང་། ཡིན་ནའི་ད་ཨ་རིའི་གྲོས་ཚོགས་འོག་མའི་གི་མང་གཙོ་ཚོགས་པའི་གི་འཐུས་མི་སྐུ་ཞབས་ཇིམ་མེག་རན་མཆོག་ཁོ་རང་ལ་ང་ཚོས་འདུག་གདན་ཞུ་ཕུལ་གནང་ཡིན། ཡིན་ནའི་ད་ས་གནས་ས་ཐོག་ད་ལྟ་འདི་ཏོག་དབྱིབས་ནད་ཡམས་ཀྱིས་ཕེབས་ཐུབ་ཡོད་མ་རེད་དེ། ཁོ་རང་གིས་ད་བོད་པའི་གི་དོན་དག་བོད་དོན་གྱི་ཐོག་ཏུ་འབྲེལ་བའི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ཡོད་གསུངས་ནས། ཨ་ནི་རྒྱབ་སྐྱོར་གྱི་མཚོན་བྱེད་ལ་ང་ཚོ་དྲ་ཐོག་ནས་ཨ་ནི་ཁོ་རང་བཀའ་སློབ་ཏུ་གསུང་བཤད་གནང་ཡོད་རེད། འདི་ང་ཚོ་མང་ཚོགས་ལ་མང་ཚོགས་སྙན་སྒྲོན་ཞུ་རྒྱུ་གཏན་འཁེལ་བསྡད་ཡོད། ལགས་སོ། ཐུགས་རྗེ་ཆེ། ཨ་ནི་སུད་སི་ནས་མཚམས་མདའ་ནོར་བུ་ལགས། གསུམ་བཅུའི་དུས་དྲན་ས་གནས་གཙོ་བོ་ག་བ་ག་བ་ལ་སྲུང་བརྩི་ཞུ་ཡ་ཡིན་པ་དང་། གོ་སྒྲིག་ག་འདྲས་གནང་ཡོད་ན། བོད་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ད་ལོ་ང་ཚོ་དེ་སུའི་ཙར་ལན་ནང་ལ་བོད་མིའི་སྒེར་ལངས་ཐེངས་62པ་དེ་གྲ་སྒྲིག་ཞུ་དུས་ཏོག་ཙམ་ད་ཅིག་ནམ་རྒྱུན་དང་མ་འདྲ་བ། ཨ་ནི་ཏོག་ཙམ་གྲ་སྒྲིག་ད་ཅིག་དམིགས་བསལ་དང་ཡང་དེ་འདྲས་ཆགས་སོང་། དེ་ནམ་རྒྱུན་ཡིན་ན་ང་ཚོ་དེ་ས་གནས་གཅིག་ལ་ཨ་ནི་འདུ་འཛོམས་ཆེན་པོ་གནང་བྱས། ཨ་ནི་བོད་རིགས་སྤུན་ཟླ་ཚོ་མཉམ་དུ་འཛོམས་བྱས་ཏེ། ལས་འགུལ་དེ་ཚོ་རྒྱ་ཆེན་པོ་དང་ཨ་ནི་ཅིག་རྒྱས་པོ་ཞེ་དྲག་ཡོང་གི་ཡོད་རེད། ད་ད་རེས་ང་ཚོ་དེ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་བྱས་པས་ཨ་ནི་སུད་སི་ནང་ལ་ཅིག་ཏོག་དབྱིབས་ནད་ཡམས་ཀྱི་ད་ཅིག་སྒྲིག་ཁྲིམས་དེ་ཚོ་ཞེ་དྲག་གི་དམ་པོ་ཡོད་རེད། དེའི་ཐོག་ནས་ཨ་ནི་ཅིག་ང་ཚོ་དེ་གྲ་སྒྲིག་ཞུ་ཡས་དེ་ཡིན་པ་ནས་ཨ་ནི་ས་གནས་གསུམ་ནང་དུ་ནས་གྲ་སྒྲིག་ཞུས་ཡོད་རེད། ད་སུད་སི་གི་གྲོང་ཁྱེར་ཆེ་ཁག་གསུམ་ནང་དུ་གྲ་སྒྲིག་ཞུས་ཡོད་རེད། འདི་ང་ཚོ་དེ་གྲ་སྒྲིག་ཞུ་ཡས་དེ་ཡིན་པ་ནས་ནམ་རྒྱུན་ནང་བོད་རིགས་མི་མང་སྒྲིག་འཛུགས་ནས་འདུག་སེ་ནས་གྲ་སྒྲིག་ཞུ་གི་ཡོད་རེད། ད་དེ་རིང་དེ་ཏོག་དབྱིབས་ནད་ཡམས་ཀྱི་དེ་ཡིན་དུས་ཡང་ཅིག་གྲོང་ཁྱེར་ཆེ་ཁག་གསུམ་ནང་ལ་གྲ་སྒྲིག་ཞུ་དུས་དེའི་ལས་འགན་ད་ཅིག་གི་ཕྱག་ལས་འགན་མང་པོ་འདུག་ཅིག་གི་ཆོག་མཆན་ཞུ་གནང་དགོས་ཡས་རེད། ཡང་ཅིག་གི་མཛད་རིམ་སྒྲིག་གནང་ཡས་དང་དེ་འདྲའི་ཐོག་ནས་ཕྱག་ལས་མང་པོ་ཡོད་སོང་ཙང་དེའི་ཐོག་ནས་ང་ཚོ་དེ་གྲ་སྒྲིག་ཞུ་མཁན་གྱི་ད་དེ་ཚོགས་པ་བཞི་ཞིག་ཡོད་རེད། དེ་ང་ཚོ་དེ་ཨ་ནི་ལས་འགན་དེ་ཚོ་ཕ་གིར་ཆ་བགོས་བྱས་བྱས་འདུག་སེ་ནས་ཞུས་ཡིན་ཞེས་ཡིན། ད་དེ་ནས་དེ་ད་ས་གནས་དང་པོ་དེ་ང་ཚོ་དེ་སུད་སི་གི་རྒྱལ་ས་བན་ཆགས་ཀྱི་ཡོད། ཨ་ནི་བན་ནང་ལ་ཨ་ནི་ཅིག་གི་དེའི་གྲ་སྒྲིག་ད་ཅིག་གི་གཙོ་བོ་འགན་བཞེས་མཁན་དེ་ཨ་ནི་ད་ཅིག་གི་ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་ནས་འདུག་སེ་གནང་གི་ཡོད་རེད། ཨ་ནི་དེ་ ད་ཅིག་གི་ད་ཅི་ངས་ཞུ་ཞུས་རེད། དེ་ཆོག་མཆན་དང་དེ་འདྲའི་ཐོག་ནས་སྐུ་ངལ་ཆེན་པོ་འདུག་དེ་བན་ལ་ཡིན་པ་ན་དེ་མི་15་མ་གཞི་ཆོག་མཆན་གནང་མི་འདུག་ད་དེ་ཡིན་དུས་ཁོ་རང་ཚོ་གི་བན་གྱི་ད་ལྟ་མེ་འཁོར་བབས་ཚུགས་ཀྱི་མདུན་དེ་ཐང་ཀ་ཡག་པོ་ཞིག་ཡོད་རེད། དེ་མི་འབོར་ད་ཅིག་གི་མི་ཡར་མར་ཕེབས་ཡས་ད་དེ་ཚོ་གི་གནད་འགག་ཆེན་པོ་རེད། དེ་ཨ་ནི་ཆོག་མཆན་རག་བྱས་ཨ་ནི་དེ་ཨ་ནི་འགྲེམས་སྟོན་ད་གསུམ་བཅུ་དུས་ཆེན་དང་འབྲེལ་བའི་ཐོག་ནས་འགྲེམས་སྟོན་ཅིག་གྲ་སྒྲིག་ཞུས། ཨ་ནི་དེ་གསུམ་བཅུ་དུས་ཆེན་གྱི་སྲུང་བརྩི་དང་ཨ་ནི་ཡང་ཅིག་དེ་ལས་འགུལ་དུ་འདྲ་ཅིག་བརྩམས་པའི་གི་འཆར་གཞི་ཡོད་རེད་ཅེས་ཞུ་ཡས་ཡིན། དེ་ནས་ད་ཅིག་ས་གནས་གཉིས་པ་འདི་ཨ་ནི་སུའི་ཙི་ལན་གྱི་ད་ག་འདྲ་དཔལ་འབྱོར་དང་ད་ཚོང་ལས་དང་དེ་འདྲའི་ཐོག་ནས་གལ་ཆེ་ཤོས་ང་ཚོ་དེ་བོད་རིགས་ཀྱི་ད་དེ་མང་པོ་ཞིག་ཡོད་རེད། དེ་ཛུ་རིག་གི་གྲོང་ཁྱེར་ནང་དུ་གནང་གི་ཡོད། ཨ་ནི་དེ་ཐུགས་འགན་གཙོ་བོ་བཞེས་མཁན་དེ་ཨ་ནི་སུད་སི་བོད་ཀྱི་བུད་མེད་ཚོགས་པའི་དུ་གནང་གི་ཡོད་རེད། ཨ་ནི་དེ་ད་ཡང་ད་ཅི་ངས་ཞུ་ཞུས་རེད། ཏོག་དབྱིབས་ནད་ཡམས་དང་དེ་འདྲའི་ཐོག་ནས་ཆོག་མཆན་དེ་མི་15་ལ་མ་གཞི་ད་ལྟ་དུ་ནས་བྱུང་མི་འདུག་ཨ་ནི་དེ་ད་ཅིག་གི་ལས་འགུལ་གནང་ས་དེ་ཡང་ཅིག་རྒྱ་མིའི་གཞུང་ཚབ་ད་ལྟ་ཛུ་རིག་གི་རྒྱ་མིའི་གཞུང་ཚབ་མདུན་ཁོ་རང་དུ་གནང་ཡོད་པ་བྱས། ཨ་ནི་དེ་གསུམ་བཅུ་དུས་ཆེན་གྱི་སྲུང་བརྩི་དང་ཨ་ནི་ཅིག་གི་དེ་སྐད་འབོད་ངོ་རྒོལ་དང་དེ་འདྲའི་གི་ཐོག་ནས་དུ་ནས་མཛད་རིམ་བསྒྲིགས་ཡོད་རེད་ཞུ་ཡ་ཡིན། དེ་ནས་ད་གསུམ་པ་དེ་ང་ཚོ་དེ་ཇི་ནི་ཝ་ཆགས་ཀྱི་ཡོད། ཇི་ནི་ཝ་དེ་ཏོག་ཙམ་ད་ཅིག་གི་ཆོག་མཆན་ཐོག་ནས་མི་ཏོག་ཙམ་མང་བ་འདུག་དེ་མི་50་ཅིག་གི་ད་ཆོག་མཆན་རག་སོང་། ཨ་ནི་དེ་ད་ཅིག་གི་མཛད་རིམ་དེ་ང་ཚོ་དེ་མི་50་གི་ད་ཙམ་ད་འདུག་གནང་གི་ཡོད་རེད། ཨ་ནི་དེ་ད་དེ་ཇི་ནི་ཝ་གནང་ཡ་དེ་ཏོག་ཙམ་དམིགས་བསལ་འདྲ་བོ་དེ་ག་ཆགས་ཀྱི་འདུག་ཞུས་པ་ན། ཇི་ནི་ཝ་ད་རེས་དེང་སང་ཡང་ཅིག་གི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཐེངས་46་པ་དེ་གནང་བཞིན་པའི་སྐབས་སུ་རེད། ཨ་ནི་དེ་གནང་བཞིན་པའི་སྐབས་སུ་ང་ཚོ་དེ་གསུམ་བཅུ་དུས་ཆེན་གྱི་དེ་འདྲས་ཅིག་གནང་ཡ་དེ་ཡང་ཅིག་གི་དམིགས་བསལ་འདྲ་བོ་ཆགས་ཀྱི་འདུག་དེ་ཡང་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་དེ་ཚོགས་བཅར་གནང་མཁན་ཚོ་གིས་ཡང་ཅིག་ཏུ་བཀའ་འདྲི་གནང་ཡ་དང་ཐུགས་སྣང་གནང་ཡ་དང་དེ་འདྲས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེའི་ཐོག་ནས་དེ་འདྲས་ཅིག་རེད། ཨ་ནི་ཡང་ཅིག་ད་ཅི་ངས་བན་མཉམ་དུ་འདི་ཞུ་ན་བསམ་སོང་། བན་དེ་ང་ཚོ་དེ་གནང་དུས་ཨ་ནི་སུད་བོད་ཀྱི་ད་ལྟ་དེ་མཐུན་སྒྲིལ་ཚོགས་པ་གི་ཐུགས་འགན་གཙོ་བོ་བཞེས་བྱས། ཨ་ནི་བན་གཞུང་གི་ད་ལྟ་དེ་སུད་སི་གཞུང་ལ་ང་ཚོའི་གི་གསུམ་བཅུ་དུས་ཆེན་གྱི་ཞུ་གཏུག་ཡང་ཕུལ་ཡས་རེད། ཨ་ནི་ཡང་ཅིག་གི་དེ་སུད་སི་ནང་ང་ཚོ་སྐྱབས་བཅོལ་མི་300་ཅིག་ལ་ད་དུང་ནས་སྐྱབས་བཅོལ་ད་ལྟ་ཡིག་ཆ་དེ་ཚོ་ཏག་ཏག་མེད་བྱས། ཨ་ནི་སྐུ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། དེའི་ཆེད་དུ་ད་ཅི་ངས་ཞུས་པའི་གི་ང་ཚོ་དེ་ཚོགས་པ་བཞི་གིས་ཟླ་བ་གཅིག་དང་དངུལ་གཅིག་དང་ཕྱེད་ཀའི་ངོས་ནས་ང་ཚོ་དེ་ཞུ་གཏུག་དང་ཅིག་གི་མཚན་རྟགས་དེ་འདྲའི་འདུག་སེ་ནས་བསྡུ་རུབ་གནང་ཡོད་རེད། ད་དེ་ཆ་ཚང་ཅིག་སང་ཉིན་ང་ཚོ་དེ་ཨ་ནི་དེ་སུད་སི་གཞུང་ལ་ཡང་ཕུལ་ཡས་དེ་འདྲའི་ཅིག་ང་ཚོ་འདུག་སེ་ནས་ལས་རིམ་དང་འདུག་སེ་ཡོད་ཞེས་ཞུ་ཡས་ཡིན། སྤྱིར་བཏང་དེ་གྲ་སྒྲིག་ཞུ་ཡས་དེ་ཚོ་ད་ཅིག་ཆོག་མཆན་དང་དེ་འདྲའི་ཐོག་ནས་སྐུ་ངལ་ཆེན་པོ་འདུག་ཨ་ནི་མི་འཛོམས་ཀྱིས་ད་ཅིག་ཆེན་པོ་ཞེ་དྲག་གནང་ཐུབ་མི་འདུག་བ། དེའི་ཐོག་ནས་ནི་སྐུ་ངལ་ཆེན་པོ་རེད་ཤག་ཡང་ཅིག་འཕྲོད་བསྟེན་དང་དེ་འདྲའི་ཐོག་ནས་ད་ཅིག་གི་ཐུགས་འགན་ཆེན་པོ་དང་ཡང་ཅིག་གི་ནམ་རྒྱུན་ལས་དེ་དེ་བ་གཟབ་གཟབ་མང་ང་གནང་དགོས་དེ་འདྲའི་གི་གནས་སྟངས་ཆགས་ཀྱི་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་བློ་བཟང་ཚེ་རིང་ལགས། ནིའུ་ཡོག་གྲོང་ཁྱེར་ནང་ལ་དེ་སྔོན་ནང་བཞིན་འདུ་འཛོམས་བྱེད་ཡ་རེད་འདུག་མ་གཏོགས་ཨ་ནི་མི་འདུ་འཛོམས་བྱེད་ཡ་གི་མི་གྲངས་ཐོག་ནས་ཚད་གཞི་དང་དེ་འདྲ་གང་ཡོད་རེད་པས། ལགས། ད་ལོ་ང་ཚོ་ཅིག་ཏོག་དབྱིབས་ནད་ཡམས་འདི་རྐྱེན་པས་ཀྱི་ང་ཚོ་བཀའ་འཁྲོལ་ཞུ་དུས་སྒང་ལ་མི་500་ནས་1000་བར་དུ་ང་ཚོ་བཀའ་འཁྲོལ་ཞུས་གནང་ཡོད་རེད། ང་ཚོ་ད་ག་ཚོད་མང་པོ་འཛོམས་ཀྱི་ཡོད་དེ་ཕལ་ཆེར་ད་ང་ཚོ་ཚོད་དཔག་དེ་ག་དེ་ཁག་པོ་ཞིག་ཆགས་བསྡད་འདུག་ནམ་རྒྱུན་ཡིན་ན་མི་ནམ་རྒྱུན་ཡིན་ན་1000་ལ་ལྷག་མང་པོ་ཞིག་འཛོམས་གནང་གི་ཡོད་རེད། 2000་3000་འཛོམས་གནང་གི་ཡོད་རེད། ད་ད་ལོ་ཅིག་རེས་གཟའ་ལྷག་པ་འཁེལ་ཡོད་ཙང་ད་ག་ཚོད་འཛོམས་ཀྱི་ཡོད་མེད་ཅིག་ངེས་སུ་ཁག་ཅིག་འདི་གང་ཏོག་དབྱིབས་ནད་ཡམས་འདི་ཡོད་ཙང་ཡང་དཀའ་ངལ་ག་འདྲ་ཆགས་ཀྱི་ཡོད་ཧ་གོ་གི་མི་འདུག་ཡིན་ནའི་མང་པོ་ཅིག་འཛོམས་ཀྱི་རེད་བསམ་གྱི་འདུག་ལགས་རེད། ཨ་ནི་ད་ཨ་རི་ནང་ལ་ཡིན་ནའི་རེད། ཡོ་རོབ་རྒྱལ་ཁབ་དང་དེ་འདྲ་མང་པོ་ཞིག་ལ་བསྡུར་བ་ཡིན་ན་ནིའུ་ཡོག་དེ་འདུ་འཛོམས་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། དེ་སྔོན་ཡིན་ན་མི་སྟོང་ཕྲག་མང་པོ་གསུམ་བཅུ་དུས་དྲན་སྒེར་ལངས་ལ་འཛོམས་ཀྱི་ཡོད་རེད། ལས་འགུལ་གྲ་རྒྱས་པོ་དང་ཨ་ནི་གཞི་རྒྱ་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲའི་གི་ལོ་རྒྱུས་ཀྱི་ཉིན་མོ་ནག་པོ་ཅིག་ཨ་ནི་ལོ་ནས་ལོ་བསྟུད་ནས་འདུག་སྲུང་བརྩི་ཞུ་ཡ། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོས་ནས་འདི་འདྲའི་སྲུང་བརྩི་ཞུས་ནས་ད་ལོ་རྒྱུས་ཀྱི་ཉིན་མོ་དེ་རྗེས་དྲན་ཞུ་གི་ཡོད་རེད་བ། ཨ་ནི་ཡེ་ཤེས་འཇིགས་མེད་ལགས། འདི་འདྲའི་འདི་གལ་ཆེན་པོ་ག་འདྲས་ཆགས་ཀྱི་ཡོད་རེད། ལགས་ཡིན་འདུག་ལགས། ད་ང་ཚོ་གསུམ་བཅུ་དུས་དྲན་ད་ལྟ་བར་དུ་ལ་ཐེངས་མ་62་ད་ཟིན་འགྲོ་གི་འདུག་ཨ་ནི་དེ་གི་རིང་ལ་ད་ཏོག་ཙམ་ནས་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་བརྩི་སྲུང་བྱས་ནས། ཅིག་ཕྱི་འབྲེལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་གི་ཨ་ནི་བོད་པ་དང་བོད་དོན་རྒྱབ་སྐྱོར་བ་དེ་འདྲ་མང་པོ་ཞེ་པོ་ཅིག་གི་ཆ་ཤས་ལེན་དུས་དྲན་གྱི་ཉིན་མོ་དེ་སྲུང་བརྩི་ཞུ་དང་ཞུ་བཞིན་པ་ཏོག་ཙམ་ཆགས་ཀྱི་ཡོད་རེད། ད་དེ་བྱེད་དགོས་ཡ་འདྲ་བོ་དེ་ད་ལོ་62་ཀྱི་སྔོན་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་ཨ་ནི་མདོ་དབུས་ཁམས་གསུམ་ཆ་ཚང་ལོག་གི་མི་མང་འཛོམས་པའི་གི་ཐོག་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་སོ་སོའི་གི་དབུ་ཁྲིད་སྲུང་སྐྱོབ་བྱེད་ཡག་གི་ལས་འགུལ་དེ་འདྲ་ཅིག་དང་མཉམ་དུ་ལ་ཨ་ནི་རྒྱ་མི་གི་དྲག་གནོན་ལ་ཨ་ནི་ངོ་རྒོལ་བྱེད་ཡག་གི་དུས་ཚོད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ཉིན་མོ་འདི་ནམ་ཡང་བརྗེད་ཐབས་མེད་དེ་འཇོག་གི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། ལྷག་པར་དུ་ད་ད་ལྟ་འདྲ་བོ་བྱས་པ་ཡིན་ན་ཨ་ནི། ད་མི་རབས་གཅིག་བརྗེད་འགྲོ་བའི་གི་མཚམས་ལ་ལས་འགན་དེ་ང་ཚོ་མི་རབས་གསར་པ་དེ་འདྲ་གཅིག་ལ་སླེབས་བསྡད་ཀྱི་ཡོད་རེད། 59་ལོ་སྐྱེས་འཇོག་ཅིག་ཡིན་པ་ཡིན་ན་ད་ལོ་62་ཆགས་ཡོང་གི་འདུག་དེ་འདྲ་བྱེད་དུས་དེ་ལ་ཨ་ནི་ང་ཚོའི་གཞོན་སྐྱེས་ཚོ་གིས་མུ་མཐུད་ནས་རྒྱུན་འཁྱོངས་བྱེད་དགོས་ཡ་གཅིག་དང་། དེ་ཉིན་མོ་ལ་ལྷག་པར་དུ་སྐབས་དེའི་ཚེ་དེའི་དུས་ལ་མི་མང་འདུ་འཛོམས་བྱས་ནས་ཅིག་ངོ་རྒོལ་སྐད་འབོད་བྱས་བཞག་པ་དེ་གི་ད་དྲན་གསོ་དེ་ང་ཚོས་ད་ལྟ་བར་དུ་ལ་བྱས་པ་རེད། ད་དུང་ཡིན་པ་ཡིན་ན་ཡང་ཨ་ནི་བོད་པའི་གི་བྱུང་རབས་ཀྱི་ནང་ལ་མུ་མཐུད་ནས་འགྲོ་དགོས་ཡག་གི་གནས་སྟངས་གལ་ཆེ་བོ་ཅིག་མཐོང་གི་འདུག་འདི་གི་ཉིན་མོ་དེ་གི་དྲན་སྐུལ་བྱས་པའི་གི་ཐོག་ནས་ད་ད་ལྟ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་གི་བོད་པ་ཆ་ཚང་ལོག་གི་ལོ་གཅིག་གི་ནང་ནས་ཅིག་ཆབ་སྲིད་དང་འབྲེལ་བའི་ལས་འགུལ་སྤེལ་ཡག་གི་ཉིན་མོ་གལ་ཆེ་བོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། ཨ་ནི་དེ་གི་ཉིན་མོ་དེ་ལ་དྲན་གསོ་བྱེད་དགོས་ཡ་དེ། ཨ་ནི་མེས་པོ་གོང་མ་དེ་ཚོའི་གི་བློས་བཏང་དང་སེམས་ཤུགས། སོ་སོའི་རྒྱལ་ཁབ་དང་མི་རིགས་ལ་སྐྱེས་པའི་གི་བརྩེ་བ། སོ་སོའི་དབུ་ཁྲིད་དང་སོ་སོའི་གཞུང་ལ་ཨ་ནི་བཅངས་པའི་ལྷག་བསམ་ལ་སོགས་པ་དེ་འདྲ་ཅིག་མཚོན་ཡག་གི་ཉིན་མོ་གལ་ཆེ་བོ་ཅིག་ཆགས་བསྡད་ཡོད་པ་སོང་ཙང་། ང་ཚོའི་གཞོན་སྐྱེས་ཚོ་གིས་ཡང་དེ་མ་བརྗེད་པ་བྱས་ནས་མུ་མཐུད་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པའི་དུས་ལ་ཡང་མུ་མཐུད་ནས་འདུག་བྱས་ནས་ཡུལ་དུས་ཁོར་ཡུག་ལ་དཔག་པའི་གི་གོ་སྒྲིག་ག་འདྲས་བྱེད་ཐུབ་ཡོད་ན་མུ་མཐུད་ནས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་དང་དོན་སྙིང་ལྡན་པ་ཅིག་དང་ལོ་རྒྱུས་རང་བཞིན་གྱི་ཉིན་མོ་དེ་འདྲའི་རྩ་ཆེ་བོ་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ད་ལྟ་བར་དུ་ཐོག་སུ་འགྲོ་བསྡད་ཀྱི་མ་འོངས་པ་དུས་ལ་ཐོག་སུ་ནས་གོ་སྒྲིག་ཞུ་བསྡད་ཀྱི་རེད་བསམ་གྱི་འདུག་མཚམས་དང་ནོར་བུ་ལགས། དྲི་བ་དེ་ག་རང་ཡིན། ད་སུད་སི་ནང་ལ་ཡིན་ན་ཡང་ད་གཞིས་ཆགས་རྙིང་ཤོས་གྲས་ཅིག་ཆགས་ཀྱི་ཡོད་ར། ཕྱི་རྒྱལ་ནས་བོད་མི་གནས་སྡོད་བྱེད་ས། ཨ་ནི་ད་མི་རབས་ནས་མི་རབས་དུ་འགྱུར་བ་འགྲོ་གི་ཡོད་རེད། ཡིན་ནའི་མུ་མཐུད་དུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་གི་ཡོད་རེད། ལས་འགུལ་ཡིན་ན་འགྱུར་བ་མེད་པ་སྤེལ་གི་ཡོད་རེད། དེ་ཚོ་ག་རེ་གནད་འགག་གཟིགས་ཀྱི་ཡོད་ན། ལགས། ད་དེ་གསུམ་བཅུའི་དུས་ཆེན་གྱི་གནད་འགག་སྐོར་ལ་ང་ཚོ་དེ་བོད་པ་ནང་ཁུལ་ང་ཚོ་དེ་འདྲའི་དམིགས་བསལ་ད་ཅིག་གི་གསལ་བཤད་ཞུ་དགོས་ཟེར་ག་ཡོད་མ་རེད་བ། ཅིག་གི་ད་ཅིག་གི་1959་ལོ་དེ་ཨ་ནི་ང་རང་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ད་ཅིག་གི་སོ་སོའི་གི་ཚེ་སྲོག་བློས་བཏང་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་དེ་འདྲའི་ཐོག་ནས་ཕ་གིར་ཅིག་གི་ཨ་ནི་བློས་བཏང་ཆེན་པོ་གནང་ཡོད་རེད་བ། ད་དེ་ཚོ་གི་ཅིག་གི་ད་ཅིག་སྲུང་བརྩི་ཞུ་བའི་ད་ཨ་ནི་དེ་ཅིག་གི་ཨ་ནི་དྲན་རྟེན་ཆེད་དུ་ང་ཚོ་དེ་གནང་གི་ཡོད་པ་དེ་ད་ཚང་མས་ཀྱི་མཁྱེན་བསྡད་པ་རེད། ཨ་ནི་ཡང་ཅིག་གི་དེ་ང་ཚོ་དེ་ད་ནམ་རྒྱུན་ནས་ང་ཚོ་དེ་སྤྱིར་བཏང་ད་ཅིག་གི་དེ་གསུམ་བཅུའི་དུས་ཆེན་གྱི་གནང་ཡས་དེ་ཚོ་ང་ཚོ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་ཡིན་ནའི་དེ་ལས་གལ་ཆེ་དེ་ང་ཚོ་དེ་ནམ་རྒྱུན་ནས་ང་ཚོ་དེ་བོད་སྤྱི་པའི་དོན་དག་དགོངས་པ་བཞེས་དགོས། བོད་སྤྱི་པའི་དོན་དག་ཕྱག་ལས་གནང་དགོས། ད་དེ་ཚོ་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཡང་ཅིག་གསུམ་བཅུའི་དུས་ཆེན་དེ་ང་ཚོ་དེ་ལོ་གཅིག་ནང་ད་ཅིག་དྲན་སྐུལ་ཞུ་ཡས་འདྲ་བོ་ཅིག་དེ་འདྲའི་ཅིག་ལ་ང་རང་ད་ཅིག་ངོས་འཛིན་ཞུ་གི་ཡོད། ཨ་ནི་ང་ཚོ་དེ་སུད་སི་ནང་ཡིན་པ་ནས་ཅིག་ད་གསུམ་བཅུའི་དུས་ཆེན་འདི་ང་ཚོ་དེ་ནམ་རྒྱུན་གནང་དུས་ད་ཅིག་འཛོམས་ཆེ་ཤོས་ཅིག་རེད། ཨ་ནི་ཅིག་ནམ་རྒྱུན་ཡིན་ན་ང་ཚོ་དེ་སུད་སི་གི་རྒྱལ་ས་ད་ལྟ་བན་ནང་དུ་གནང་བྱས་མི་སྟོང་ཕྲག་གཉིས་གསུམ་དེ་འདྲའི་འཛོམས་ཐུབ་ཀྱི་ཡོད་རེད། ཨ་ནི་སྐབས་རེ་ནི་ང་ཚོ་དེ་ཡུ་རོབ་ཆ་ཚང་གི་ཅིག་བོད་རིགས་ཚོགས་པ་ཚོ་མཉམ་དུ་གི་ཐོག་ནས་ཡང་ཅིག་གི་མཉམ་དུ་གནང་ཡས་དེ་འདྲ་ཡོང་གི་ཡོད་རེད། དེ་2019་ལོ་དེ་ང་ཚོ་དེ་སྦེལ་ཇམ་གྱི་བྷ་ར་སེལ་སི་ལ་འཛོམས་བྱས། ཨ་ནི་མི་འདུ་འཛོམས་ཧ་ལས་པའི་ཆེན་པོ་བྱུང་ཡོད་རེད། ཕལ་ཆེར་སྟོང་ཕྲག་ད་10་མེད་ཙམ་རེ་མཉམ་དུ་འཛོམས་གནང་ཐུབ་ཡོད་རེད། དེ་གི་ཐོག་ནས་ད་ང་ཚོ་དེ་བོད་རིགས་མི་མང་གི་སྒྲིག་འཛུགས་ངོས་ནས་ཞེ་དྲག་གི་ཧ་ལས་པའི་ད་གལ་ཆེན་པོ་ངོས་འཛིན་ཞུ་གི་ཡོད། ད་ནས་ཡིན་པ་ནས་ཅིག་གི་ནད་ཡམས་དང་དེ་འདྲའི་ཐོག་ནས་གནང་མ་ཐུབ་དུས་ང་ཚོ་དེ་མི་མང་གི་ལ་ཡང་ཅིག་ཚོར་བ་དེ་འདྲའི་ཆེན་པོ་ཞེ་པོ་སླེབས་ཀྱི་འདུག་ཨ་ནི་ཡང་ཅིག་གི་དེ་རིང་དེ་ང་ཚོ་དེ་ཏོག་དབྱིབས་ནད་ཡམས་ཐོག་ནས་ད་ཅིག་སྔོན་ལ་ཞུ་ཞུ་རེད། ཨ་ཅིག་གི་མི་གི་གྲངས་ཀ་དང་དེ་ཚོ་གང་ག་ཡང་ཅིག་གི་ཚད་གཞི་བཀག་ཡོད་དུས་ཨ་ཅིག་གི་མི་མང་གི་ནས་ཡང་དེ་བཀའ་འདྲི་གནང་མཁན་དེ་འདྲ་མང་པོ་བྱུང་གི་འདུག་ཅིག་གི་ད་ད་ལྟ་བར་དུ་བོད་དེ་གསུམ་བཅུའི་དུས་ཆེན་ད་ལྟ་བར་དུ་ཆད་མ་མྱོང་། ད་ལྟ་བར་དུ་ག་པར་ཡིན་ནའི་གསུམ་བཅུའི་དུས་ཆེན་བཅར་བ་ཡིན། ད་ལོ་དེ་དམིགས་བསལ་གྱི་ཏོག་དབྱིབས་ནད་ཡམས་དེ་འདྲའི་ཐོག་ནས་ཅིག་ཨ་ནི་བཅར་མ་ཐུབ་པ་དེ་ཨ་ནི་ཞེ་པོ་གི་ཕ་གིའི་བློ་ཕམ་དང་དེ་འདྲ་གནང་གི་ཡོད་ཅེས་བྱས་དེ་འདྲའི་གསུང་མཁན་དེ་འདྲ་མང་པོ་བྱུང་སོང་། ཐུགས་ཁག་ཡོད་མ་རེད། ཡིན་ནའི་ད་ཅིག་ང་ཚོ་དེ་འཕྲོད་བསྟེན་དང་དེ་འདྲའི་གི་ཐོག་ནས་འགན་ཆེན་པོ་ཡོད་དུས་ང་ཚོ་དེ་གཞུང་གི་སྒྲིག་ཁྲིམས་དང་དེ་འདྲ་ལ་ཕ་གིའི་སྲུང་བརྩི་ཞུ་དགོས་འདུག་དེའི་ཐོག་ནས་ནི་གནས་སྟངས་དེ་འདྲའི་ཆགས་སོང་ཞུ་ཡ་ཡིན། སྤྱིར་བཏང་ཁོ་རང་ཅིག་གསུམ་བཅུའི་དུས་ཆེན་འདི་ང་ཚོ་ད་ཅིག་བོད་རིགས་མི་མང་གི་ལོ་གཅིག་གི་ད་ལས་འགུལ་གལ་ཆེ་ཤོས་འདྲ་ནང་འདུག་ཟེར་ནས་ངོས་འཛིན་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ལགས་སོ། མཐའ་མ་དེ་ལ་ད་ད་རེས་གསུམ་བཅུ་དུས་དྲན་ལས་འགུལ་འདི་དྲ་རྒྱ་བརྒྱུད་ནས་རྒྱང་སྲིང་གནང་གི་ཡོད་རེད། ག་འདྲ་རེད། སུད་སི་དང་ལིག་ཏེན་ཤི་ཊན་ད་ལྟ་འདི་བོད་རིགས་མི་མང་གི་སྤྱིར་བཏང་ལས་འགུལ་ག་རེ་ཡིན་པ་ནས་ཐད་གཏོང་གནང་གི་ཡོད་རེད། དེ་ང་རང་ཚོ་བོད་རིགས་མི་མང་གི་Tibet Swiss ཅེས་བྱས་ངོ་དེབ་ཡོད་རེད། དེ་ནང་ལ་ཐད་གཏོང་གནང་གི་ཡོད་རེད། ད་རེས་ཡིན་པ་ནས་གསུམ་བཅུ་དུས་ཆེན་ང་ཚོ་དེ་ཇི་ནི་ཝ་གནང་ཡས་དེ་ད་ཅིག་གཞུང་འབྲེལ་གྱི་ད་ཅིག་གི་ཚོགས་ཆེ་ཤོས་འདྲ་བོ་ཅིག་ཡིན་དུས་མི་གས་ཨ་ནི་དེ་ཇི་ནི་ཝ་གནང་ཡས་ཀྱི་ཨ་ནི་ལས་འགུལ་འདི་ཨ་ནི་ང་ཚོའི་ངོ་དེབ་ནང་ལ་ཐད་གཏོང་གནང་ཡས་རེད། ཨ་ནི་ཡང་ཅིག་བན་དང་ བཟོས་རིགས་དེ་ཚོ་གི་ད་ལྟ་དེ་ལས་འགུལ་གནང་ཡ་དེ་ཚོ་གིས་ང་ཚོ་ཐད་གཏོང་གནང་ཡ་གི་ཐབས་ཤེས་གནང་གི་རེད། ཁོ་རང་ཚོ་གིས་ཡང་ཅིག་གི་དེ་མེད་པ་ཡིན་ན་རྗེས་མ་ཨ་ནི་དྲ་རྒྱའི་སྒང་བྱེད་ཡ་གི་དེ་འདྲ་གི་ཨ་ནི་ང་ཚོ་ཐབས་ཤེས་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་དྲི་བ་དེ་ག་རང་ཡེ་ཤེས་འཇིགས་མེད་ལགས་ལ་ཡིན། ལགས། ང་ཚོས་དྲ་རྒྱའི་ཐོག་ནས་ཏན་ཏན་རྒྱབ་སྐྱོར་ཞུ་དགོས་རེད། ནམ་རྒྱུན་ནས་བོད་དོན་དང་འབྲེལ་བའི་གི་ལས་ཀ་ཆེ་ཆུང་ག་འདྲ་ཞིག་ཡིན་པ་ཡིན་ན་དྲ་རྒྱའི་ཐོག་ནས་ཏོག་ཙམ་ནས་ཐད་གཏོང་བྱས་ནས་ཏོག་ཙམ་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་གཅིག་བས་དེ་ཧ་ཅང་གི་གལ་ཆེན་པོ་དེ་འདྲ་གཅིག་རེད་བཞག་ས་གནས་དེ་ལ་དངོས་སུ་ཕེབས་ཐུབ་མཁན་དང་ཕེབས་མི་ཐུབ་མཁན་དེ་གྲངས་ཀ་བརྒྱབ་པ་ཡིན་ན་ཕེབས་མི་ཐུབ་མཁན་དེ་མང་ཡོད་པ་སོང་ཙང་ཨ་ནི་ཕེབས་མི་ཐུབ་མཁན་དེ་ཚོ་གི་ཡང་ཨ་ནི་ཁ་ཤས་ཅིག་གིས་སྔོན་མའི་གི་དུས་ཚོད་གལ་ཆེ་བོ་ཅིག་བཟོས་བཞག་པ་དེ་ལ་ཅིག་གོ་སྒྲིག་རྗེས་དྲན་བྱས་ནས་གོ་སྒྲིག་བྱས་ལས་འགུལ་སྤེལ་གྱི་ཡོད་པ་དེ་ཧ་གོ་མཐོང་འདུག་མཐོང་དགོས་ཡ་དེ་གལ་ཆེ་བོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་ང་ཚོ་གི་མཛད་སྒོ་ཚོགས་ས་ས་ཆ་གསུམ་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་མཛད་སྒོ་གཙོ་བོ་དེ་གཅིག་ཚོགས་ཀྱི་ཡོད་རེད། དེ་ནས་རྒྱ་མི་གཞུང་ཚབ་བར་དུ་ལ་ཊའིམ་སི་ཀོ་ཝེར་བརྒྱུད་ནས་ཏོག་ཙམ་ནས་གོམ་བགྲོད་ཅིག་བྱེད་དགོས་རེད། ཨ་ནི་ཉིན་རྒྱབ་ལ་རྒྱ་མི་གཞུང་ཚབ་ཀྱི་མདུན་ལ་བོད་ཀྱི་གཞོན་ནུ་གི་དབུ་ཁྲིད་པའི་གི་ཐོག་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་གཙོ་བོ་འགན་འཁུར་བའི་གི་ཐོག་ནས་ཕ་གི་ལ་ལས་འགུལ་ཏོག་ཙམ་ནས་སྤེལ་དགོས་རེད། དེ་བྱེད་པའི་སྐབས་ལ་ང་ཚོ་གི་ཐད་གཏོང་གི་རིམ་པ་དེ་མགོ་ནས་གཞུག་བར་ཆ་ཚང་ལ་ཏོག་ཙམ་ནས་བསྡད་ཀྱི་རེད། ཨ་ནི་ལྷག་པར་དུ་ད་ཁ་སང་ནས་འཇིགས་མེད་དགེ་དབང་ལགས་ཀྱིས་ཏོག་ཙམ་ནས་བི་ཌི་ཡོ་གི་ནང་ནས་བརྙན་གྱི་ལམ་ནས་ཏོག་ཙམ་ནས་གསུང་འཕྲིན་གནང་ཡོད་རེད། དེ་ཡང་ང་ཚོས་ད་ལྟ་ཁྱབ་བསྒྲགས་བྱས་ཚར་བ་རེད། ཨ་ནི་ད་སང་ཉིན་དངོས་སུ་ལས་འགུལ་ཏོག་ཙམ་ནས་སྤེལ་ཡོང་བ་དེ་ཡང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་མ་ཡིན་པའི་གི་ད་ང་ཚོ་གོ་སྒྲིག་བྱེད་མཁན་ཚོགས་པ་ཆ་ཚང་ལོག་གི་ཨ་ནི་ངོ་དེབ་བརྒྱུད་ནས་ཏོག་ཙམ་ཐད་གཏོང་ཏན་ཏན་ཤུགས་ཆེན་པོ་བྱེད་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ད་རེས་གནས་སྟངས་དེ་འདྲའི་མ་འདྲ་བ་ཞིག་གི་སྐབས་སུ་སྔར་བཞིན་དུ་ལས་འགུལ་མུ་མཐུད་ནས་སྤེལ་བསྡད་ཡ་དེའི་རྒྱུ་མཚན་ག་རེ་ཡིན་ན། དཔེར་ན་རྒྱལ་ས་ཝ་ཤིང་ཊོན་ཆ་བཞག་པ་ཡིན་ན་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་འཛོམས་ཡ་དང་། དེ་ནས་ཨ་ནི་མོ་ཊ་དུ་ཤར་རྒྱུག་བྱས་ནས་ཨ་ནི་ལས་འགུལ་སྤེལ་ཡ་རེད་འདུག་ད་ལྟ་ནིའུ་ཡོག་ནིའུ་ཇར་སི་མུ་མཐུད་ནས་ད་ག་རང་སྤེལ་བསྡད་ཡ་དེ་ག་རེ་ཡིན་ན་ལོ། ད་ན་ནིང་སྔོན་མ་འདྲ་བོ་བྱས་པ་ཡིན་ན་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་ལ་ད་ཏོག་དབྱིབས་ན་ཚ་དེ་སླེབས་ནས་མི་མང་པོ་ཅིག་ཕྱི་ལོགས་ལ་མར་གཏོང་ཕོད་ལ་མི་ཕོད་ལ་གི་གནས་སྟངས་དེ་འདྲའི་ཅིག་གི་འོག་ལ་ང་ཚོ་གོ་སྒྲིག་ཏོག་ཙམ་ཞུས་གནང་བ་རེད། དེ་བྱེད་པའི་སྐབས་ལ་ཡང་མི་ག་ལ་གང་འཚམ་མང་པོ་འཛོམས་བཞག་ད་ལོ་འདྲ་བོ་བལྟས་པ་ཡིན་ན་གཅིག་བྱས་ན་ད་ན་ནིང་སྔོན་མ་ལས་ཏོག་ཙམ་དྲག་མི་ཡོང་བསམ་བསམ་འདྲ་བོ་དེ་འདྲའི་ཅིག་ཡོང་གི་འདུག་ཕྱོགས་གཅིག་ནས་བལྟས་ན་ཏོག་དབྱིབས་ན་ཚ་དེ་མར་ཏོག་ཙམ་འཇགས་ཀྱི་ཡོད་པའི་བཟོ་འདྲ་ཅིག་གཞུང་གི་ད་ཅིག་ཟ་འབྲུ་ཚོང་སོགས་མང་པོ་ཅིག་ཏོག་ཙམ་སྒོ་ཕྱེ་ཡོང་གི་ཡོད་པའི་གི་གནས་སྟངས་དེ་འདྲ་ཅིག་འདུག་དེ་ག་ནང་བཞིན་ད་ལྟ་ཏོག་དབྱིབས་ན་ཚ་སྔོན་འགོག་བྱེད་ཡག་གི་སྔོན་འགོག་གི་ཁབ་དེ་ཡང་ད་མི་མང་པོ་ཅིག་ལ་བརྒྱབ་ཚར་བ་ཏོག་ཙམ་ཆགས་ཀྱི་ཡོད་རེད། ཁབ་རིམ་པ་དང་པོ་དེ་བརྒྱབ་ཚར་བ་ཆགས་ཀྱི་ཡོད་རེད། དེ་འདྲ་བྱེད་དུས་དེ་ལ་ཕལ་ཆེར་སྔོན་མ་ལས་མ་མང་བ་ཡིན་ན་ཉུང་གི་མ་རེད་བསམ་བསམ་དེ་འདྲ་ཅིག་ཡོང་གི་འདུག་ན་ནིང་སྔོན་མ་མི་1000་ལབ་རེད་དེ་མི་1000་ལས་ཚད་ཡག་ཁོ་རང་མི་འདུག་དཔེ་མང་པོ་འཛོམས་བཞག་ཨ་ནི་ད་ད་ལོ་ཡིན་ན་ཕལ་ཆེར་མི་ག་ལ་གང་འཚམ་འཛོམས་ཡོང་གི་རེད་བསམ་བསམ་ཅིག་ཡོང་གི་འདུག་དེ་འཛོམས་དགོས་ཡ་དེ་ཤ་ཁྲག་རུས་གསུམ་བོད་པ་ཡིན་དུས་ཆ་ཚང་ལོག་གི་ལས་འགན་ཅིག་ཆགས་ཀྱི་ཡོད་རེད། སྔོན་མའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོའི་བློས་བཏང་གི་ཚེ་སྲོག་ལ་བློས་བཏང་བྱས་ནས་ཏོག་ཙམ་ནས་ངོ་རྒོལ་སྐད་འབོད་བྱེད་ཡོང་གི་ཡོད་རེད། ང་ཚོ་འདི་ལ་ད་ད་ལྟ་ཅིག་གནམ་གཤིས་དང་གནས་སྟངས་ཏིག་ཏིག་དེ་འདྲའི་ལ་འཛེམ་གཡོལ་དེ་འདྲ་བྱས་པ་ཡིན་ན་དེ་ཏན་ཏན་འགྲིག་གི་ཡོད་མ་རེད་བསམ་བསམ་འདྲ་བོ་བྱས་ནས་ད་མི་ག་ལ་གང་འཚམ་མང་པོ་ཞིག་སླེབས་ཡག་གི་ཚོད་དཔག་བྱེད་ཀྱི་ཡོད། ལགས་ལགས་སེ། ཨ་ནི་དེ་རིང་ང་ཚོའི་ཀུན་གླེང་ལས་རིམ་ཐོག་ལ་སུད་སི་དང་ནིའུ་ཡོག་ཁུལ་དུ་གསུམ་བཅུའི་དུས་དྲན་ལས་འགུལ་ག་འདྲའི་གོ་སྒྲིག་བྱས་ཡོད་མེད་ཐོག་ལ་ས་གནས་ནས་ང་ཚོའི་སྐུ་མགྲོན་གསུམ་ནས་འདུག་བཀའ་མོལ་གནང་སོང་། ཐུགས་རྗེ་ཆེ།